ཟླ་3པའི་ཚེས་12སྟེ་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་འདིར་རྒྱལ་གཅེས་དཔའ་མོ་རྣམས་ལ་རྗེས་དྲན་དང་དེ་དག་གི་སྙིང་སྟོབས་ལ་དམིགས་བསལ་གུས་བཀུར་ཞུ་རྒྱུ་ཡིན། གཞིས་ལུས་དང་བཙན་བྱོལ་གྱི་བོད་ཀྱི་བུད་མེད་ཡོངས་ནས་བོད་བསྟན་སྲིད་ཀྱི་དོན་དུ་རང་སྲོག་ཕུལ་བའི་བོད་ཀྱི་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་ལྷག་བསམ་ལ་ཡི་རངས་ཀྱིས་བོད་མིའི་རང་དབང་གི་ཆེད་འཐབ་རྩོད་བྱེད་རྒྱུའི་དམ་བཅའ་བརྟན་པོ་བཟུང་བཞིན་ཡོད། མཐའ་དོན་གོ་སྐབས་འདི་བཟུང་ནས་མཉམ་འབྲེལ་རྒྱལ་ཚོགས་འཛམ་གླིང་གང་སར་བཞུགས་པའི་གྲོས་ཚོགས་འཐུས་མི་དང་རྒྱལ་སྤྱིའི་དབུ་ཁྲིད་ཁག་དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལ་གཤམ་གྱི་དོན་ཚན་ལྔ་པོར་རྒྱབ་སྐྱོར་གྱི་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་དང་པོ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བོད་མི་རིགས་ཀྱི་ངེས་པ་དོན་གྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་ཞི་མོལ་གནང་རོགས་ཞེས་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གཉིས་པ། བོད་དུ་ཞི་རྒོལ་དང་རང་ལུས་མེར་སྲེག་གི་དཀའ་ངལ་ཡོང་ས་ནི་བོད་དོན་ཐོག་འཛིན་བཞིན་པའི་ཆབ་སྲིད་ཀྱི་སྲིད་བྱུས་ལ་ཐུག་པས་དེ་དག་ལ་བསྐྱར་ཞིབ་དགོས་པའི་སྐུལ་མ་ཞུ་རྒྱུ་ཡིན། དོན་ཚན་གསུམ་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་ཁྲིད་བོར་བརླག་གི་ཚོགས་ཆུང་། United Nations Committee on Enforced Disappearance ལ་རྒྱ་ནག་གཞུང་ལ་པཎ་ཆེན་སྐུ་ཕྲེང་11པ་མྱུར་དུ་གློད་གྲོལ་ཡོང་རྒྱུའི་གནོན་ཤུགས་སྤྲོད་རོགས་ཞེས་ནན་སྐུལ་ཞུ་རྒྱུ་ཡིན། དོན་ཚན་བཞི་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་དབུ་ཁྲིད་རྣམ་པར་ལྷ་རུང་སྒར་དང་ཡ་ཆེན་སྒར་གྱིས་མཚོན་པའི་གཏོར་བཤིག་གི་རིགས་ལ་མཚམས་འཇོག་དགོས་རྒྱུའི་འབོད་སྐུལ་གནང་རོགས་ཞེས་ཞུ་རྒྱུ་ཡིན། དོན་ཚན་ལྔ་པ། སྲིད་འཛིན་ཞི་ཅིན་ཕིང་སོགས་རྒྱ་ནག་གི་དཔོན་རིགས་རྣམ་པར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་གསར་འགོད་ཀྱི་རང་དབང་ལ་བརྩི་བཀུར་ཡོང་བའི་ནན་སྐུལ་ཞུ་རྒྱུ་ཡིན། སོ་སོའི་ལུང་པ་ནས་ཕར་ཕྱི་ལ་ཕྱིན་རྗེས་རྒྱལ་ཁབ་གཞན་དག་གི་གནས་སྟངས་ཧ་གོ་མཁན། ད་ག་ནང་བཞིན་གྱི་དེང་སང་ནང་བཞིན་གྱི་སློབ་སྦྱོང་ཡོད་མཁན་གྱི་བོད་ནང་ལ་བུད་མེད་ག་ཚད་བྱུང་ཡོད་རེད། ངས་བལྟས་ན་ཞེ་དྲག་མང་པོ་བྱུང་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་གལ་ཆེ་ཤོས་དེ་ཉི་མ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། སློབ་སྦྱོང་སྦྱངས་པའི་སློབ་སྦྱོང་ཡོད་རུང་མེད་རུང་། སོ་སོའི་རྒྱལ་ཁབ་དེ་སོ་སོར་བདག་དགོས་ཀྱི་ཡོད་པ་ཅེས་བུད་མེད་དེ་གས་དེ་མཁྱེན་འདུག་ཨང་། དེ་མཁྱེན་པའི་ཆ་ནས་སོ་སོའི་སྲོག་བློས་བཏང་བྱས་ནས། ཨ་ནི་རྒྱ་ནག་གཞུང་ལྟ་བུའི་རྒྱལ་ཁབ་ཅིག་ལ་ཡང་ངོ་རྒོལ་བྱས་བྱས་ནས་ཁྱེད་རང་ཚོ་སོ་སོའི་ལུང་པ་མར་ལོག་རྒྱུགས། བོད་ང་ཚོའི་རྒྱལ་ཁབ་ཡིན། ང་ཚོར་བཞག་ཟེར་ནས་གསུང་མཁན་དེ་གས་དེ་སུས་གསུངས་པ་རེད། དེ་དུས་དཔའ་མོ་རྣམ་པ་ཚོས་གསུངས་པ་རེད། བྱས་ཙང་དེ་བྱེད་དུས་ཙམ་པ་ང་ཚོ་ཡིན་པ་ཡིན་ནའི། དེང་སང་གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན། ཡང་སྒོས་ཅིག་གོ་སྐབས་མང་པོ་ཅིག་ཡོད་པའི་ཆ་ནས་ཕྱིའི་རྒྱལ་ཁབ་ཀྱི་གནས་སྟངས་ཧ་གོ་བ། ད་ག་ནང་བཞིན་སྦྱངས་པའི་ཡོན་ཏན་གྱི་ཆ་ནས་ལས་ག་ལ་གང་འཚམ་ཡོད་པའི་ཆ་ནས་བསམ་བློ་ཡག་པོ་བཏང་དུས་ཙམ་པ་དངོས་གནས་དྲང་གནས་ང་ཚོའི་ནང་ལ་ཡང་དེ་འདྲའི་བསམ་བློ་བཏང་ཐུབ་མཁན་ག་ཚད་ཡོད་རེད། མེད་པ་ཡིན་ན་ཡོད་པ་བཟོ་དགོས་ཀྱི་འདུག་བསམ་ཡག་གི་དུས་ཚོད་ཅིག་སླེབས་བསྡད་ཤག་སྦྱངས་པའི་ཤེས་ཡོན་ཡོད་ན་མེད་ན་དངོས་གནས་དེ་དུས་ང་ཚོ་བུད་མེད་རེད། ང་ཚོས་གའི་འཇོན་གྱི་མ་རེད་ཅེས་ཞེས་བྱས་མ་ཞུས་པ། ཨ་ནི་སྙིང་སྟོབས་ཆེན་པོའི་ངོས་ནས་དཔའ་མོ་ཁག་ཅིག་གིས་དབུ་ཁྲིད་གནང་བྱས། བུད་མེད་སྟོང་ཕྲག་མང་པོ་འཛོམས་བྱས་ཨ་ནི་ཞི་བའི་སྒེར་ལངས་འདུག་ཅེས་དབུ་བརྙེས་པ་རེད། ད་ད་ལྟའི་ཆ་ལ་ཡང་ཁོ་རང་ཚོ་མང་པོ་ཅིག་རྒྱ་མིའི་བཙན་འཛུལ་འོག་ལ་ཡང་འདས་གྲོངས་ཐེབས་བྱས་བཞུགས་ཡོད་མ་རེད། དེ་ནས་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། རྒྱ་གར་ལ་ཕེབས་ནས་བུད་མེད་ལྷག་བསམ་ཅན་ཁག་ཅིག་གིས་བུད་མེད་ལྷན་ཚོགས་དེ་གནད་འགག་ཆེན་པོ་ཞིག་གཟིགས་བྱས་བསྐྱར་གསོ་གནང་བ་རེད། བྱས་ཙང་ད་ལྟའི་ཆ་ལ་ཡང་བོད་ཀྱི་བུད་མེད་ལྷན་ཚོགས་དེ་ཅིག་ང་ཚོ་བོད་པ་ཡིན་ན་ཨ་ནི་དམིགས་བསལ་གྱི་བུད་མེད་ཡིན་ན་ཅིག་སྤོབས་པ་སྐྱེ་བསྡད་ཡག་གི་ཚོགས་པ་གནད་འགག་ཆེན་པོ་ཆགས་ཡོད་རེད་བསམ་གི། ད་དེ་ཆགས་ཡག་དེ་བོད་ལ་བུད་མེད་དཔའ་མོ་ཚོས་སྐུ་ལས་བསྐྱོན་པ་དང་དེ་ནས་རྒྱ་གར་ལ་ཕེབས་ནས་ཨ་ནི་སླར་གསོ་གནང་བྱས་ཨ་ནི་དེའི་རྗེས་ལ་མུ་མཐུད་བྱས་ཨ་ནི་བུད་མེད་མང་པོ་ཅིག་གིས་སྐུ་ངལ་འཛེམ་མེད་ཐོག་ནས་སྐུ་ལས་བསྐྱོན་པའི་གྲུབ་འབྲས་ཅིག་རེད་བསམ་གི་རེད་བ། བྱས་ཙང་ད་རིང་ང་ཚོ་ཉིན་མོ་འདི་ཁོ་རང་ཚོའི་སྐུ་ལས་བསྐྱོན་པ་དེ་ཡང་རྗེས་སུ་ཡི་རངས་དང་དྲན་སྐུལ་ཞུ་ཡ་ཅིག་ཉིན་མོ་ཆགས་བསྡད་ཡོད་རེད་བསམ་གི། ཨ་ནི་ད་ལྟ་ད་བོད་པའི་དེ་འདྲ་མ་ཟད་བར་དུ་བུད་མེད་ཀྱི་སྒེར་ལངས་ཀྱི་ལས་འགུལ་དེ་མུ་མཐུད་བྱས་འགྲོ་དགོས་རེད་བསམ་གི་རེད་བ། ད་འདི་འགྲོ་དགོས་ཀྱི་ཡོད་ན་ཨ་ནི་མིང་ད་གའི་ཐོག་ལ་གནས་བྱས་ཨ་ནི་འགྲོ་ཡ་གནད་འགག་ཆེན་པོ་ཅིག་ངས་འདུག་མཐོང་གི་འདུག་ཞུ་ཡ་ཡིན། ད་བུད་མེད་སྒེར་ལངས་ཀྱི་ད་བུད་མེད་མང་པོ་མི་འདུག་ཨ། སེམས་པ་སྐྱོ་གི་འདུག་ད་ཤོག་ཟེར་ནི་ཡུན་རིང་མི་བཟོ། སོ་སོ་འཚོ་བ་དོན་དག་གི་ནི་གཅིན་སྙི་ན་གི་མི་འདུག་ཀྲི་བི་ན་གི་ཁྲག་ཤེད་འཕར་གི་མི་འདུག་ག་ན་ཡིན་འདྲ་སྤྱི་པའི་དོན་དག་གི་ཤོག་ཟེར་རུང་མཁན་ཡོད་མ་རེད་ད། བུད་མེད་ཅིག་ཡིན་པ་ཆ་ནས་ད་ག་ལ་1959ད་ཟླ་3པའི་ཚེས་12ཉིན་ལ་ཨ་ནི་བུད་མེད་ཅིག་བུད་མེད་སློབ་སྦྱོང་མེད་མཁན་མང་པོ་ཞེ་པོ་ཅིག་ཨ་ནི་ཆོལ་ཁ་གསུམ་མཉམ་འཛོམས་བྱས་ནས་ཨ་ནི་སྐད་འབོད་རྒྱག་ཡོང་དུས་ཙམ་པ་ལོ་ད་ཚེ་ད་ཉི་མའི་དུས་ནས་ཉི་མའི་དུས་ཅིག་ནས་ཨ་ནི་ད་འདི་གམ་གྱི་ཨ་ནི་སེམས་ནང་སེམས་ཤུགས་ཅིག་འཁྱེར་ནས་སྐད་རྒྱག་ཡོང་དུས་ཙམ་པ་ང་རང་ད་ལྟ་ད་བུད་མེད་ཅིག་ཡིན་པའི་ཆ་ནས་ད་འགན་ཤུགས་ཆེན་པོ་ད་སོ་སོའི་བོད་འདི་ད་སོ་སོའི་གཅིག་པུ་ཡིན་མ་ཡིན་པ་བུད་མེད་ཅིག་ཡིན་པའི་གཅིག་པུ་མ་ཡིན་པ་བུད་མེད་ཅིག་ཡིན་པའི་ཆ་ནས་ཡང་འགན་ཤུགས་ཆེན་པོ་ཞིག་འཁྱེར་འདུག། སྤྱིར་བཏང་རེད་བ། བུད་མེད་དང་བུ་དང་ཁྱད་པར་ཡོད་མ་རེད། ཚང་མ་གཅིག་རེད་བ། ཚང་མ་རང་བཙན་དོན་དག་རེད། དེ་བྱས་ན་རྒྱབ་སྐྱོར་བྱེད་ནས་ཡོང་བ་ཡིན། སྤྱིར་བཏང་བོད་ཀྱི་ཆེད་དུ་རེད། དེ་བྱས་ནས་ཡོང་བ་ཡིན། དངོས་གནས་ལ་བུད་མེད་རེད་དེ་བུ་དེ་ཚང་མ་ཕེབས་དགོས་འདུག་ཕེབས་མི་འདུག་བ། སེམས་པ་སྐྱོ་བྱུང་། ཡིན་ནའང་གང་མང་མང་ཕེབས་ན་ཡག་པོ་འདུག་བ། ང་ཚོ་རང་བཙན་དོན་དག་རེད་བ། འོ་དེ་བསམ་ཡོད། ད་སོ་སོ་ལུང་པ་མེད་ནས་སེམས་པ་སྐྱོ་ཤོས་འདི་རེད་ཤག་བ། སོ་སོ་ལུང་པ་ཡོད་མ་རེད་བ། ད་ག་རེ་བསམ་བློ་བཏང་ད་རང་སེམས་པ་ཞེ་པོ་སྐྱོ་གི་འདུག་ད་སོ་སོ་གི་བོད་དོན་གྱི་ཐོག་ལ་མ་བརྗེད་པ་ཅིག་ཚང་མ་ལ་འདི་གནང་རོགས་གནང་ལབ་ནས་འདི་ཞུ་ཡིན་པ། ཅིག་ག་དུས་ཡིན་ནའི་ད་བུད་མེད་ཀྱི་ཅིག་བུད་མེད་ཡིན་ན་རེད། ག་རེ་ཡིན་ན་བོད་པའི་གི་ཅིག་འཐབ་རྩོད་དེ་འདྲ་ད་ག་རེ་བྱེད་དགོས་ཡིན་ན་འདི་ནས་ཅིག་ལས་འགུལ་དེ་འདྲ་ག་རེ་སྤེལ་བ་ཡིན་ན་ཚང་མ་གཞོན་སྐྱེས་ཚང་མ་དེ་འདྲ་ལ་མཉམ་ཞུགས་གནང་ཐུབ་ན་ཨ་ནི་ཡག་པོ་ཞེ་པོ་ཞིག་འདུག་མ་འོངས་པའི་ད་སོན་རྩ་ཡིན་ན་རེད། ག་རེ་ཁོང་ཚོ་བོད་པའི་གཞོན་སྐྱེས་དེ་ཚོ་རེད་བ།